ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. དེ་རིང་ང་ཡ་ཀ་ལར་ག་ཅིག་ཀ་ལར་ཕར་ཚུར་ཨེགས་ཆེན་ཇི་བྱས། གིཕ་ཅིག་གིཕ་ཨེགས་ཆེན་ཇི་བྱས་ཤིག་ལྟ་བུ་དེ་བཙལ་ན་ང་ཉི་མ་བཙལ་གི་ཡོད་འགྲོ་དེ་ཡ། འོ་ནི་དེ་རིང་ང་མི་གཅིག་བཙལ་ཡིན། ཁྱེད་རང་ཚོ་གེས་བྱས་ལོ། ལཱསི་ལ་སེམས་སེམས་ནས་བཙལ་མི་རུང་དོ། ཧ་འུར་ད་གིཕ་དེ་ལྟ་ཕྱིན་ན་ད་ཧ་འུར་ཡོད་ར། ཡིན་ནི་རང་ཚོ་གེས་བྱས་ལོ། ད་ང་ཚོ་སྐུ་ཞབས་ནང་ལ་འགྲོ་ད་ཁ་སང་སྐུ་ཞབས་ནང་ལ་ཤོབ་དེ་ལ་འགྲོ་ད་སྙིང་རྗེ། ང་ཚོ་ལས་ལྷག་ཁོ་ཚོ་ཨེག་སའི་ཊེཌ་རེད་ཤག་ར། ཁ་སང་ང་རང་གཉིས་སྐུ་ཞབས་ནང་ལ་འགྲོ་ད་ར། སྐུ་ཞབས་ནང་ལ་འགྲོ་དུས་ཐ་ད་ལ་ཁོ་ཚོས་གིཕ་ཨེ་ནི་པེག་བྱས་ཤག་ད། དེ་ད། དེ་མོ་ང་ལ་སྤྲད་ར། དེ་ཨ་ནི་དེ་ངས་མོ་ལ་སྤྲད་རེད། ད་ག་འདི་ན་ཧ་མོ་སྟ། ངས་གིཕ་ནི་ཡ་དེ་ཆུང་པོ་ཅིག་ཉོས་ཡིན་བསམ་སི་ར་ཡ། ཁོ་ཚོས་ཚང་མ་པེག་བྱས་ཤིང་འདུག་ད། དེ་ནང་ངས་ལེན་པ་ངས་གིཕ་ལྔ་རེ་བརྗོད་དོ། ཚང་མ་ཤོམ་རེ་ལེན་པ། ཁོ་ཚོས་ཤོམ་རེ་ཤོམ་རེ་ལབ་སི་ར་ཡ། ཁོ་ཚོ་ཡོད་ཨེག་སའི་ཊེཌ་རེད་ཤག་ང་ཚོས། ད་ང་རང་གཉིས་ཚོང་ཁང་གཅིག་ནང་འགྲོ་རེད། ཨ་ནི་ས་ཆ་ལོགས་ལོགས་ཉོ་འགྲོ་ར། ཉོ་འགྲོ་དུས་ཁོ་ཚོས་ཁོ་ར་སར་པ་རའི་ཛི་འགྲོ་སྤྲད་རེད་བསམ་ཡོད། གིཕ་བོག་སི་པེག་བྱས་ཤག་ད། ཇོ་ཡི། ད་ང་ཚོ་ནང་ལ་འདི་ཡོད་ར། ང་རང་ཚ་བོ་ཡོད་ར། ཁོ་ལ་འདི་གིཕ་འདི་མཐོང་ན་ད་ཁོ་ཁ་ངོ་ཡིན་ག་རེ་ཡ། འོ་དེ་ཡོད་བེ་ཡིན་པ་ཡ། ང་རང་གཉིས་ཚོང་ཁང་གཅིག་ནང་འགྲོ་ར། ང་གཉིས་བིལ་ཌིང་ལོགས་ལོགས་ཅིག་ར། ཅ་ལག་ག་རེ་ག་རེ་ཉོས་ཡོད། མོ་ཡིས་ང་ལ་ག་རེ་ཉོས་ཧ་གོ་མ་རེད། ངས་མོ་ལ་ག་རེ་ཉོས་མོ་ཧ་གོ་མ་རེད། གཅིག་ཧ་གོ་ཡོད་ད་མཐོང་ཡིན་འདིར། རྒྱ་དེ་སྙིང་རྗེ་ཆུ་མི་འདུག་ཨ་ནོ་ང་རང་ཚོ་ལ་ཁ་ལན་ཡིན་ན་མི་འདུག་ང་ལ་ཡང་ད་བི་ཌིའོ་ཡོད་མང་པོ་བླུགས་ཡོད་ར། ཡོད་མང་པོ། ཁ་སང་ང་ཚོ་གཞིས་ཆགས་ནས་མར་སླེབས་ཡོད་ནས་ཞིག་ངས་ཀོན་ཊི་ནིའུ་བླུག་དགོས་བསམ་ས་བི་ཌིའོ། ཨ་ནི་ད་ནང་ང་བི་ཌིའོ་ཨེ་ཌིཊ་བྱས་ལྷག་ཡོད་ར། ཨ་ནི་དང་པོ་དེ་རིང་ང་རང་གཉིས་ཅེ་ལེན་ཇི་རྩེ་རྒྱུ་ཡོད་ཅི། དེ་ཅེ་ལེན་ཇི་ར། འདི་ཀ་ལར་གིཕ་ཨེགས་ཆེན་ཇི་བྱས་པའི་བི་ཌིའོ་འདི་ངས་ལ་བླུག་དགོས་བསམ་སོང་། ཨ་ནི་རྗེས་ནས་ང་བི་ཌིའོ་འདི་ཚང་མ་ག་ལེ་ག་ལེ་ཨེ་ཌིཊ་བྱས་ང་ཚོ་ལ་སྟོན་ཆོག་ངས་ཡ་ཁྱོད་ལ་ཅིག་ཉོས་ཡོད་ར་ཡ། འོ་ནི་ངས་པེག་བྱས་པ་ལེན་པ། ཁོས་ཚང་མ་པེག་བྱས་ཤག་ས། མོག་རུ་ཡིན་ཡོད་ན། ཧའོ་ཧེ་ཅང་ཏོ་ཆ་ཞིག་མོ་ང་ལ་རྔན་པ་ག་རེ་ཞིག་ཉོས་ན་ག་ཅི་ལ་ད། ང་ར་ག་ནི་ཡ་ཅི་ག་ཞིག་ཚོང་ས་འོ་ནི་ཉོས་ན་ཧང་མ། འོ་ནི་ཡ་ཧོར་ཀེས་ག་ཅི་ཡ་འདི་ནང་བླུགས་ཤག་ད། དེ་ངས་ཁྱོད་ལ་སྤྲད་ར་དེ། ད་ཧང་མ་ས། དེ་ཚང་མ་དེ་ཆོག་དང་པོ་ཀ་ལར་རེ་རེ་ལོས་ར། འོ་ནི་དེ་བསྟན་ད། ངས་དེ་འདི་བཞིན་བྱོས། མཐོང་ས། ཧ་ལམ་མཐོང་། ཨ་ལེ་འདུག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 ་ཚང་མ་འདུག་ཨོ་ཁེ། དང་པོ་ཀ་ལར། What color you want to show? དང་པོ་ཡེ་ལོ་ཀ་ལར། ཨོ་ཁེ། ཡེ་ལོ་ཀ་དེ་འདྲ། ངས་ཇི་ཅག་ཙ་ཞིག་རེད། ཡེ་ལོ་ལས་ཁ་ཟུར་ལ་ཡེ་ལོ་ཏིས་ལྟ་བུ་དེ་ངས་དེ། ངས། This is lamb. ཨ་སྙིང་རྗེ་མོ་ཉོས་ཤག་དེ། དེ་སྙིང་རྗེ་མོ་ཉོས་ཤག་འདི་ང་མཐོང་ཡོད་མ་རེད། Give me this. འདི་ཆུ་ཚོད་ཨ་ལམ་ཨ་ལམ་འདི་ག། Thank you. Thank you. ང་ཡི་འདི་ནང་འགྲོ་སོང་། ང་ཡི་ཡ་བ་ཇེ་ཊི་ཡ་ཉུང་ཉུང་ཕྱིར་ར། The next. ཀ་ལར་པར་པལ། དེ་ན། Show me. Show me yours. པར་པལ་འདི་ངའི། ཨ་མ་སྙིང་རྗེ་ལ། This is very pretty. ཨོ་ཀ་ལར་དེ་ན་སྙིང་རྗེ་མོ་ད། ཨ་མ་ཨོ་ང་འདི་ཁྱོད་ཊོའི་ཤོབ་ལ་ཨ་ལས་ང་མཐོང་མ་སོང་འདི། སྙིང་རྗེ་རེ་ཉོས་ཤག་བ་སྙིང་རྗེ་ལ། This is the prettiest one. སྙིང་རྗེ་མོ་འདུག་ང་འདི་ངེས་པ་ཕ་གིར་འགྲོ་ཡིན་ར། ད་ཁོང་ཚོ་སྐུ་ཞབས་ནང་ལ་སབ་ན་མར་ཀེཊ་ལས་འབྱོར་རེད། ཆུང་པོ་རེད། ང་ཚོ་ད་ལོགས་ལོགས་འགྲོ་ར། ང་འགྲོ་ཡིན་ར། འོ་འདི་ལ་འདི་མཐོང་མ་སོང་། སྙིང་རྗེ་མོ་ཉོས་ཤག་བ། ཐུགས་རྗེ་གནང་། ང་དངོས་གནས་སོཕ་ཊི་ཝེར་དེ་འདྲ་དགའ་བོ་ད་མེད་ར། ཡིན་ནའི་ང་དེ་སྐྱུར་སོང་། ང་ཉར་ཡ་འདི་མཉམ་དུ་ཉར་ཡ་ང་། Lavender, it's favorite, your favorite color, lavender. ད་ཉར་ད་ལྟ་ཕེ་ཝ་རིཊ་ཀ་ལར་ག་ར། Brown ལ་སྟོན་དེ། ངས་ཀྱི་མོག་དེ་མ། ཡ་མོ་ཇི་འདྲ་སྟེ། སི་མོ་ཀྱོ་ལ་མོག་ཨ་ན་རེ་མ་སེ། ཧ་སུ་ལ་ཆ་ཏུང་ལ་དེ་ན། ཡོད་ཏུང་ཏུང་མ་སོ། ཨ་དེ་ཁབ་ཆ་རྒྱ་ཡོད་དེ་སའི་ཊི་ཡོད་དོ་བས་དེ་ཆ་ཏུང་ཨ། ཨོ་ཁེ། ད་བུ་ལུ་ཀ་ལར། ཨ་ད་འདི་ན་འདྲེ་ར་འོ་ད་ཕན་ཐོགས་ཡོད་ར་ཁྱེད་ལ་ཡ་ན་འདྲེ་ར་འོ། ངས་ཁབ་ཆ་ཏུང་ར། ཀི་ཅན་འདྲེ། འདི་ངས་ཟེར་ན་ག་ལ། ཨོ་འདི་འདི་ཤ། འདི་འདི་ཨ་ནི་མོ་ཅིག་པར། ཨོ་འདི་ཤ། འདི་ག་རེ། ནང་གི་ཅིག་ཀི་ཅན། ན་འགྲོ་ས་ཆུ་མ་འགྲོ། འདི་ཤ། Not bad. འདི་ འདི་ད་ར་སིམ་པལ་ཁྱེད་ཆུ་བོ་ཊལ་ཆུ་མང་པོ་མོ་ཡ་ཆུ་ཡག་སྟོང་རེད་ཡ། འོ་དེ་ཆུ་ལི་ཊར་1་ག་ཅིག་དེ་ནི་མི་འདུག་འདི་ཀ་འདི་ཀ་ལར་ལ་ཡ། ཡིན་ལི་ཊར་ཆ་མཐོང་མ་སེ། H2O། འདི་ད་ཀ་ལར་སྔོན་པོ་རེད། ད་ཝའིཊ་ཝའིཊ་ཀ་ལར། ཝའིཊ་ད་ཝའིཊ་ཆིན་ཅི་ཤི། འོ་མོ་བོག་སི་ད་འདི་དཀྲུག་བཏང་ར་ངས་ལས་ཝེ་ཅ་ལག་ཅ་ལག་ཚང་མ་ཡོད་ར་ལ་ར། ངས་ཅི་ཝའིཊ་ལ་རེད་ད་ཡ། འདི་ཝའིཊ་ནང་ཚུད་ཡོད་མེད་ཧ་འོ་སེ་ཡིན་ནས་ཅང་རང་ཅི་ལ། ཁྱེད་ན་འདིར། ཆ་མེད་ན་ཁྲག་གི། ཝའོ། ཝའིཊ་ད་ངའི་ཐོག་མ་སི་ད། འདི་ཝའིཊ་ནས་ད་ཉམས་ལ་སྐྱེ་ཞིང་འདི་ཝའིཊ་ནང་ལ་ཚུད་པ་ལ་འདི་འདི་ལ་ས་འདི་ཊེན་སི་པེ་རེན་ཊི་ར་ཡིན་ནས་ངས་ཝའིཊ་ནང་ལ་འདི་འདུག་ཤེ། ཝའོ། ད་ཁ་ར་མོ་ཞིག་འདི་ཅ་ལག་ང་ཅི་ཐོག་མ་སི་ར། ཁ་ཡི་ཆིན་ཆི་ད་འདི། དེ་འདི་མོ་ཡ་འདི་ནང་ལ་ཀོ་ཧྥི་རུ་ད་མོ་འདི་བཏུང་ཡ་གོ་ར་ཁ་ར། བོ་པ་ཊི་བཏུང་ཡ་གོ་ཡ། ཕྱི་ལོགས་བོ་པ་ཊི་ཉོས་ར་འདི་ནང་བཏུང་། མོས་ང་ལ་ཀི་ལིབ་ཉོས་ཤག་ང་ཀི་ལིབ་མང་པོ་བརླག་འོ་ར་འོ་འདི་ར་འོ་འདི་དྲན་པས། སྙིང་རྗེ་ངེས་ཤི། འདི་ན་འདྲ་ས། Nice. ངེད་ལ་ས་ཚང་མ་ཡུ་སི་ཕུལ་གལ་ཆེན་པོ་ལ་ཁོ་རང་ལ་དགོས་ཡ་ཡོད་འདིར། The last pink. Last one is very special. མོ་ཡོད་གོ་མོ་ཁ་སི་ང་ལ་ལ་རི་ཤི་ར། Okay, soft light pink ཡ། དེ་ཀ་ལ་གི་ཚེ་དང་ང་ཧོ་ཡོ། སྙིང་རྗེ་མོ་མེད་པ་བྱས་ཤོག་ཧོ་ཁྱེད་དེ་ད། ངས་ཀྱི་ཧེར་བེན། ཝ་སྙིང་རྗེ་ལ། ཨོ། ད་ང་ཧེ་འདྲ་ཁ་ཅིག་མཐོང་ཡོད་མ་རེད། ང་མཐོང་། ཇོ་ཚ་ལ་ར་ང་གཉིས་ཚོང་ཁང་གཅིག་ནང་འཛུལ་ར་ང་ཧེ་འདྲ་མཐོང་མ་ཡིན་ནི་ངས་ཡོད་རྒྱུ་ཅ་ལག་འདི་ཁྱོད་མཐོང་མ་ས། མ་གཞི་ནས་འོད་ཆེན་པོ་འདུག་ཤོབ་འོད་ཆེན་པོ་འདུག་ར། ཝ་སྙིང་རྗེ་ལ་དེ་ཁ་ར་གདོང་པ་བཀྲུ་དུས་འདི་གྱོན་ར་མེག་ཨབ་བྱེད་དུས་པས། ཡི་དེ་ཆེན་པོ་འདུག་ཡག་པོ་འདུག་ངེད་ཀྱིས་ཁྱོད་ལ་འདི་ཉོ་སོང་ད་ར་ཨེ་ནས་འདི་སླེབས་ནས་ཨེ་འདི་ལ་ང་ཞིག་ད་ངས་ཌའུ་ཊི་ཡོད་ས་འདི་གྱོན་གྱོན་ན་ཨ་མ་ལགས་སྐད་ཆ་ར་ཨ་མ་མ་ཉོ་མ་ཉོ་ལ་སོ། ངས་ཞིག་ལ་ཝ་མིག་ཕ་ད་ད། ཝར་ཟེར་ར། ང་སྙིང་རྗེ་པོ་མཐོང་སོང་དེ། ཝ་གཅིག་པ། ཝ་གཅིག་པ་མ། འདི་གཅིག་པ་ཝ། འདི་གཅིག་པ་རེད། འདི་སྐམ་འདི་ཁ་ལོ་ད། འདི་ད་ལ་ནི་ཞུ་གོ་འདི་ཨམ་ཅོག་ལ་འདི་འདུག་ནི། རེད་རེད། གཅིག་པ་རེད། ཨོ། ད་ད་འདི་ཚོ་འགྲོ་འགྲོ་རེད་ད་ད། ཨ་ལས། ཁེ་རེག་ཊར་གཅིག་ཡིན་བསམས། མ་རེད་འདི་གདོང་པ་ད་ད་འདི་གདོང་པ་ལོགས་ཀ་རེད་འདི་གདོང་པ་འདིར། ཁེ་རེག་ཊར་གཅིག་རེད། རེད། ཨོ། ང་ཚེ་ག་འགྲོ་དུས་འདི་མཐོང་མ་ཤེས་མ་ངས་འདི་ཉོས་ར་སྙིང་རྗེ་འདི་ངས་ཡིན་ཏེ་མོ་ལ། པིང་ཀི། ཝའོ། ན་འདྲ་ས། Not bad, yes. མོ་ཁ་སི་སྙིང་རྗེ་སོཕ་ཊི་ཝེར་སོཕ་ཊི་ཝེར་ལ་དེ་ཤ་ཡིན་ནི་འདི་ད་ལ་ཡ་མ་ཤེས་པ་ལ་ར། ཁ་ཡི་ནང་འཛུལ་དུས་སོཕ་ཊི་ཝེར་ཡོད་ཚེ་ཡོད་སྐོར་སོ་དེ་རང་ལོ་ར་ཁ་ཡི་ལ་ཡང་ཁྱོད་ནང་མ་རན་ཚ་ར་འོ་དེ། How much you paid? 552། བོད་ལ་500་ག་ཚོད་ཅིག་རེད་ཤི། བ་ཇ་ཁྲུས་ལ་ཡིན་པའི་ཨ་མ་ལ་ལ་ཨ་མ་ལ་ལ་ཡིན་ལ་ལ་ཅིག་ནང་འགྲོ་ཤ་ལ་ར་མོ་ཉོ་རོ་ཤེས་ལ་བ་ཇ་ཁྲུས་ལ། ཡང་ངས་ཡིན་ལ་ལ་སི་དེ་འདི་ལ་500་ག་ཚོད་ཅིག་ཉོ་འདི་ལས་500་ག་ཚོད་ཅིག་ཡིན་ནའི་ང་རང་གཉིས་ཀ་ལ་དེ་as a remembrance། ང་ལ་ཚང་མ་སྙིང་རྗེ་མོ་ཉོས་ཤག་དེ་ངས་ག་བསམས་ལ་བ། ཕ་གི་ནང་འགྲོ་དུས་ཚང་མ་སྤུ་གུ་ཅ་ལག་རུ་ད་ཨ་འདྲ་རུ་ཤི་ཐབས་མོ་ང་ལ་ག་རེ་ཞིག་ཉོས་ན་བསམ་ས་ཕན་ཐོགས་ཡ་རེད་ད་ཡོད་མ་རེད་བསམས་ར། སྒོར་མོ་ཨ་ཙི་བཏང་ར་ཁེ། 1100་ད་ག་ཚོད་འགྲོ། ང་1300་ག་ཚོད་རེ་ཞིག་འགྲོ། དེ་ད་ང་ཡ། དེ་ང་ལ་ཡོད་ཡུ་སི་ཕུལ་བེད་སྤྱོད་ཡོད་ཡག་པོ་འདུག་ར། འདི་བི་ང་ཀི་ཅན་ཆེ། འདི་བི་ང་ལ་ཡོད་བེད་སྤྱོད་ཡག་པོ་འདུག་འདི་ང་ཡོད་སྐྱུར་ཚོ་ཐོངས། འདི་ང་ཁ་ཅན་ལ་ད། འདི་ངས་ཡ། ཡོད་ན་འགྲོ་ང་འདི། ང་འདི་གཏོང་ངེས་ཤེས་ཐོངས། ནོ་ང་འདི་ཡ་འདི་ཕྱི་ནས་འགྲོ་ག་ར། ང་ཅི་ད་ཉ་དུས་ཡ་ནང་ཁུང་གི་ལ་ཉ་ཡོད་ར་ཡིན་ནའི་མཆོད་གཤོམ་ག་ལ་འདི་བཞག་ན་འགྲིག་གི་ཡོད་ར། འགྲིག་མ་ར། འདི་ནང་བེ་ཊི་རི་བླུགས་ཡོད་ར། Okay. འདི་ང་སོཕ་ཊི་ཝེར་འདི་ང་རང་ཉར་ཡིན། ལེ་ས་ཉི་དང་འོ་རང་། Remembrance. མོ་ཡོད་ཨེག་སའི་ཊེཌ་རེད་དང་ངོ་ཁ་ཆེ་ཁ་ཆེ་ཁ་ཆེ། ག་རེ་ཡོད་ག་རེ་ལ་སི་ར་ང་ངོ་ནས་ག་སི། ང་ཉི་མ་ལེ་ཝེན་ཌར་ཕེ་ཝ་རི་ཊི་ར་ཡིན་ཅེ་འོ་དེ་མོ་ང་ལེ་ཝེན་ཌར། Thank you. རང་ཚོ་ཚང་མ་གེས་བྱེད་དང་ང་འདི་ཅེ་ལེན་ཇི་འདི་ད་ཁྱེད་ཚོ་གིཕ་ཊི་ལ་ལྟ་ན་ཧ་ཏོ་གོ་ཡོད་གི་ར་ཡིན་ནའི་ཧ་ཤི་ཧའོ་མི་རེད། རང་ཚོ་གེས་བྱེད་དང་ང་སུ་ཡིན་འདུག་འདི་ཅེ་ལེན་ཇི་འདི་རྩེད་མི་རུ་དོ། ཚང་མ་ལ་ཐུགས་རྗེ་གནང་། ང་འདི་ཅེ་ལེན་ཇི་འདི་ང་ཡོད་རྩེ་ངེས་འཕྲོད་དུས་ཁ་སིན་ར། ཨུ་ཚུགས་ཡོད་ཀྱང་ཡང་ང་ཡ་རྩེ་བ་ཡོད་རྩེ་བ་རྩེ་བ་ཡོད་ལེ། ང་བཀྲ་ཤིས་ལམ་འདི་རྩེ་བ་སོང་ད་ཁོ་དུས་ཚོད་ཆེ་རང་འདུག་ར་ཡ། ཨ་ནི་ཁོང་ཅ་ལག་ཡག་པོ་གདམ་གི་རེད་བསམ་གྱི་འདུག་ཡ། ཁྱོད་གདམ་པ་ན་ཤི་ཡ། ཨ་ནི་འོ་དེ་གི་ད་ཅིག་ལྟ་ང་ཁོ་ལ་ཡ་འགྲོ་ར་སྦེང་ལོར་འགྲོ་དུས་ང་ཅ་ལག་འདི་ཅིག་འདུག་གིཕ་ཊི་ག་ཅིག་རྩེ་ག་ལ་ཡ་ཁོང་ཆུང་པོ་མེད་བྱས་ཁོང་ཏག་ཏག་འགྲོ་ཡ། ཨ་ནི་ཚང་མ་ལ་བརྙན་ཐུང་ད་རང་ཡིན། ཨ་མ་ཨ་མ་རེ་ཤིན་བསྟན་མེད། ང་ཨ་མ་ལ་བསྟན་ཚང་མ་ཨ་མ་ལ་བི་ཧ་འོ་མ་ཙང་ཚོ་ཁ་ཁ་ཚང་མ་ལ་ཨ་ནི་བའི། བའི། རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ད་ལྟ་བརྙན་ཐུང་ལས་མང་པོ་སྤེལ་ཡོད། ང་ཨེ་ཌིཊ་བྱེད་རྒྱུ་ལྷག་ཡོད་ར་འོ་དེ་ཚང་མ་ལ་བའི།